ད་ལྟ་གི་ཚོང་ལས་འདི་ངས་བལྟས་ན་ཧ་ལས་པ་ཡག་པོ་རེད་གི་བསམ་འདུག་ད་དུང་དེ་རིང་ཁྱེད་གཉིས་ཆེད་དུ་ཁ་ལ་ང་རྒད་པོ་ས་ལ་ཡོང་ཟེར་རེད། རེད་དེ། ཁྱེད་གཉིས་ལ་ཞལ་ལ་འཛིན་རྒྱུ་གི་ཚིག་དང་། རི་མ་བསྡད་རྒྱུ་གི་བྲོ། ང་རྒད་པོ། ཤི་ན་ཁ་ཆད་དང་གསོན་ན་ཁ་ར། དེ་ནས་ཚིག་ཁ་འབྲུ་མ་ཁ་ཤས་ཅིག་ཡོད། ཅི་རེད་ཟེར་ན་ང་ཚོ་ཚོང་ལས་བྱེད་གི་རེད། ཚོང་ལས་བྱེད་དུས་མཆོག་ཏུ་གྱུར་པའི་གི་བྱ་བ་དེ་ཅི་རེད་ཟེར་ན། ཡིད་རྟོན་ནི་ཨང་དང་པོ། དེ་ནས་ཁ་ཟས་དོན་ཐོག་གནས་པ། ཅ་ལག་མིང་དོན་མཚུངས་པ། དྲིན་ཕོད་ལ་སྒྲུབ་ཕོད་པའི་སྤོབས་པ་ཡོད་པ། མ་མཐའ་ནའང་ལོ་20་ལ་དཀའ་ལས་བརྒྱབ་པའི་གི་གྲ་སྒྲིག་གཡོག་གནས་སྐབས་ཀྱི་འབྲེལ་བ་དང་ལྟ་སྒོ་ལ་སོགས་ལ་བརྟེན་ནས་གཡོ་སྒྱུ་མི་འཁྲབ་པ་གི་ཐོག་ནས། དྲང་བདེན་དང་ལྷག་བསམ་གཞན་ཕན་ཡོད་པའི་གི་ཐོག་ནས། སྡུག་རུས་བཟོད་བསྲན་བྱས་ན། རྣམ་པ་གཉིས་མཐའ་མཇུག་གི་རྒྱལ་ཁ་ཐོབ་རྒྱུ་ཨ་ཅག་ང་ལ་ཡིད་ཆེས་བརྟན་པོ་ཡོད། 快手，拥抱每一种生活。